ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་Reading App Builder ཡང་ན་དཔེ་ཀློག་མཉེན་ཆས་སྒྲིག་སྟེགས་ཀྱི་ནང་ལ་བྱིས་སྒྲུང་མཉེན་ཆས་རྩོམ་སྒྲིག་བྱེད་པའི་སྐབས་སུ་ང་ཚོ་གི་རྩོམ་སྒྲིག་བྱེད་ས་གི་མཉེན་ཆས་རིགས་གཉིས་བེད་སྤྱོད་གཏོང་ཆོག་གི་ཡོད་ར། དེ་ཚོའི་མཚམས་ནས་ངོ་སྤྲོད་ཅིག་བྱེད་ཀྱི་ཡིན། ཨ་ནི་དང་པོ། དེ་ལྟ་ང་ཚོ་གི་ད་བྱིས་སྒྲུང་གི་འདི་མཉེན་ཆས་ཀྱི་ནང་གི་རྒྱུ་ཆ་དེ་ཚོ་ཚང་མ་དེ་འདི་ནས་གྲ་སྒྲིག་བྱས་ནས་བཞག་བཞག་ཡོད་རེད། ད་འདི་ཚོ་གི་སྐོར་དེ་ངས་སྔོན་མ་ནས་ངོ་སྤྲོད་བྱས་ཚར་སོང་བ་ཡིན་པ། དེ་འདྲ་ཡིན་དུས་ན་ད་ངས་ཚོ་སྒྲུང་ཟེར་བ་དེའི་ནང་ལ་ཕེབས། དེ་ནས་ངས་ལག་ཆ་གཉིས་ཀྱི་ཟེར་ན་ལག་ཆ་ཟེར་ན་མཉེན་ཆས་རིགས་གཉིས་ཀྱི་ནང་ལ་རྩོམ་སྒྲིག་བྱས་ནས་བཞག་བཞག་ཡོད་རེད། དེ་འདྲ་ཡིན་དུས་ན་དང་པོ་ང་ཚོ་གི་Notepad ཟེར་བ་ཡིག་རྐྱང་རྩོམ་སྒྲིག་བྱེད་ས་དེ་སྒེའུ་ཁུང་རྟགས་ཅན་གྱི་ནང་གི་ཨོ་དེ་སྒོ་ཅིག་ཕྱེ་གི་ཡིན་ད། ཨོ་འདི་རེད། ད་འདིའི་ནང་ང་རྩོམ་སྒྲིག་བྱས་ནས་ད་རྩོམ་སྒྲིག་བྱེད་སྟངས་དང་མཚོན་རྟགས་ཀྱི་ངོ་བོ་འདི་ངོ་སྤྲོད་ད་གོང་དུ་སོང་ཚར་སོང་རེད་སྔོན་མ་ནས། དེ་འདྲ་འདི་འདྲ་འདི་ཤོག་ངོས་ཀྱི། ཤོག་ངོས་དང་པོ་གཅིག་འདྲ་པར་གཅིག་ད་འདི་འདྲ་པར་དེ་ག་རེ་ཟེར་ན་ང་ཚོ་སྒྲུང་གི་ནང་ང་འདྲ་པར་གཅིག་དགོས་པ་འདི་རེད། འདི་མཉེན་ཆས་བཟོ་ཚར་དང་ནི་དེ་འདྲ་གི་ནང་གི་འདྲ་པར་དེར་གཅིག་དེ་ནས་ཤོག་ངོས་གཉིས་པ་གི་འདྲ་པར་དང་ཤོག་ངོས་གཉིས་པ་མཚོན་བྱེད་དེ་ཚོ་ཚང་མ་དེ་ལོགས་སུ་ལོགས་སུ་སྒྲིག་དགོས་གི་འདུག་དེ་མ་ཚད་གི་འདི་མཚོན་རྟགས་དེ་ཚོ་བཞག་དགོས་གི་འདུག་ཨ། དེ་འདྲ་ཡིན་དུས་ན་འདིའི་ནང་ལ་ཁོ་རང་ཆུ་ཚོད་མང་ཙམ་འགྲོ་གི་ཡོད་རེད། འོ་དེ་འདྲ་གཅིག་དང་དེ་ནས་འདི་ང་ཚོ་ཤོག་ངོས་མང་པོ་ཡོད་པ་ཡིན་ན་ཤོག་ངོས་རེ་རེ་ལ་འདྲ་པར་མང་པོ་ཡོད་དུས་ན་ཡང་དེ་ཡང་མཉེན་ཆས་ཀྱི་ནང་ཕེབས་པ་ཡིན་ན་མཉེན་ཆས་ཀྱི་ནང་ནས་འདྲ་པར་གྱི་སྡེ་ཚན་ནང་ནས་ད་འདྲ་པར་དེ་ཚོ་ཚང་མ་སྡེབ་གཅིག་ག་ལེན་ཆོག་གི་ཡོད་རེད། ད་ཡང་དམིགས་བསལ་གྱི་ཆུ་ཚོད་ཅིག་བཏང་ནས་འདི་ནང་ལ་འདྲ་པར་དེ་ཕར་ནང་འཇུག་བྱེད་དགོས་ཀྱི་ཡོད་རེད། འདི་ད་འདི་ནང་ནས་ད་རྩོམ་སྒྲིག་བྱས་པ་ཡིན་ན་ཆུ་ཚོད་གང་འཚམ་ཙམ་འགྲོ་གི་འདུག་དེ་དེ་གཅིག་དེ་ནས་ད་ང་ཚོ་འདི་ནས་Word ཡོད་རེད། Word དེ་Word གི་ནང་ལ་རྩོམ་སྒྲིག་བྱས་པ་ཡིན་ན། ཨ་ནི་ད་དམིགས་བསལ་གྱི་ཤོག་ངོས་རེ་རེ་བྱས་ནས་བཟོ་དགོས་ཀྱི་ཡོད་མ་རེད་ཟེར། ཁོ་རང་ང་འདི་ཤོག་ངོས་འདི་ཤོག་ངོས་དང་པོ་གི་སྒང་ལ་ཨ་ནི་འདྲ་པར་དང་པོ་དེ་བཞག་དེ་ནས་དེའི་འོག་གི་ད་ཁོ་རང་གི་སྒྲུང་དེ་བཞག་དེ་ནས་ཤོག་ངོས་གཉིས་པ་ལ་འགྲོ་དགོས་ཀྱི་ཡོད་རེད། ཤོག་ངོས་ཡོག་དེ་གི་ཤོག་ངོས་གཅིག་གི་སྒང་ལ་མུ་མཐུད་ནས་བཞག་ཆོག་གི་ཡོད་མ་རེད། ཤོག་ངོས་གཉིས་པ་དེ་ནང་སོང་ཡང་སྒྲུང་གི་ཤོག་ངོས་གཉིས་པ་གི་འདི་གི་འདྲ་པར་བཞག་དེའི་འོག་ལ་ད་ཁོ་རང་གི་མཚོན་བྱེད་གི་ད་ག་ལ་དགོས་རེད། སྒྲུང་འདི་ཚོ་བཞག་དེ་འདྲ་བྱས་ནས་ད་གཉིས་པ་གསུམ་པ་བྱས་ནས་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་རེད། ཨོ་དེ་འདྲ་བྱས་དུས་ན་ཡང་ཁོ་རང་ང་ཡོང་དུས་ན་མཚོན་རྟགས་བཞག་ཡག་དང་ཨ་ནི་དེ་ནས་ཤོག་ངོས་ཚོ་རིམ་པ་རིམ་པ་བཞག་ཡག་གི་དེ་གི་མཚོན་རྟགས་ཀྱི་རིགས་དེ་རྩོམ་སྒྲིག་བྱས་ནས་ཆུ་ཚོད་མང་པོ་ཅིག་གཏོང་དགོས་ཀྱི་མི་འདུག་ཨོ་དེ་འདྲ་གཅིག་དང་། དེ་ནས་ཁོ་རང་གི་ནང་ང་ད་འདྲ་པར་དེ་ཚོ་དང་པོ་ཉིད་འདི་ནང་ནས་ཆུང་ཆུང་གཏོང་བཞག་ན་ཡག་ག་ཡོད་རེད། དེ་ནས་འདྲ་པར་རེ་རེ་གི་སྒང་ལ་གཅིག་མནན་པ་ཡིན་ན་ཨ་ནི་ང་ཚོ་འདི་ནས་Picture Format ཟེར་རྒྱུ་དང་འདྲ་པར་གི་རྣམ་པ་ཟེར་རྒྱུ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་ན་དེའི་སྒང་ལ་གཅིག་མནན། དེ་ནས་འདི་ནས་Compress Picture ཟེར་རྒྱུ་ཡོད་ག་དེ་གཅིག་མནན་བཞག་པ་ཡིན་ན་ཁོ་རང་གི་འདིའི་ནང་ལོགས་ནས་ད་པར་གི་སྤུས་ཀ་དེ་ཚོ་སྡུག་རུ་མ་གཏོང་བའི་ཐོག་ནས་ད་ཁོ་རང་གི་ཆུང་རུ་གཏོང་བཞག་གི་རེད། དེ་ནས། ད་འདི་བསྟན་བཞག་ན་འགྲིག་གི་ཡོད་རེད། འདི་འདྲ་ཅིག་ནི་དེ་འདྲ་པར་རེ་རེ་ག་དེ་འདྲ་ཅིག་སོང་བ་ཡིན་ན་ཨ་ནི་ཁོ་རང་གི་འདིའི་ནང་ནས་ཆུང་ཆུང་གཏོང་བཞག་དེ་ན་ང་ཚོ་གི་མཉེན་ཆས་ཁོ་རང་གི་ཡོང་དེ་ནང་ལོགས་ན་ག་ལ་དགོས་རེད། ཁོ་རང་ལ་འཚམ་པ་གི་ཆུང་ཆུང་བཟོ་གི་མ་རེད། དེ་འདྲ་ཡིན་དུས་ན་པར་གི་སྤུས་ཀ་དེ་ཡག་པོ་བསྡད་གི་རེད། གསལ་ཆ་དེ་ཏག་ཏག་བྱས་ནས་བསྡད་གི་ཡོད་རེད། དེ་དང་དེ་ནས་ད་འདི་ལ་ཁྱད་ཆོས་ད་དུང་གཅིག་ཡོད་པ་ད་འདི་ཚང་མ་འདི་ནང་རྩོམ་སྒྲིག་བྱས་ཚར་བའི་རྗེས་ནས་དེ་ནས་ང་ཚོ་གི་འདི་མཉེན་ཆས་འདི་ནས་ང་ཚོ་ར་ལེན་པའི་སྐབས་སུ་ཐེངས་མ་གཅིག་ག་ཡིག་ཆ་དེ་ལེན་ཐེངས་གཅིག་གི་ཁོ་རང་གི་ནང་ལོགས་ཀྱི་འདྲ་པར་དེ་ཚོ་ཚང་མ་དེ་ཁོ་རང་གི་རང་འགུལ་གྱི་འདིའི་ནང་ལ་སུ་ར་བཞག་བཞག་གི་རེད། ཡང་དམིགས་བསལ་གྱི་འདྲ་པར་དེ་ཚོ་ལོགས་སུ་བཞག་དགོས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ན་འདི་ལ་Word ལ་འདི་གི་ཧ་ཅང་གི་སྟབས་བདེ་མོ་དང་ར་ཁོ་རང་ང་ཕུན་སུམ་ཚོགས་པ་གི་ཁྱད་ཆོས་ཟིག་འདུག་དེ་འདྲ་ཡིན་དུས་ན་Word དེ་རྩོམ་སྒྲིག་བྱེད་ས་ཡག་ཤོས་དང་ཨ་ནི་Notepad དེ་གཉིས་པ་དེ་ཆགས་འདུག་ཟེར་ནས་ཨ་ནི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།